བཀྲ་ཤིས་བདེ་ལེགས། ང་སེ་ར་ཞུ་ག་བཅར་བ་ཡིན། སེ་ར་འདི་ག་རེ་ལབ་ན། ཁེ་ན་ཌ་ལ་བཞུགས་མཁན་ཨ་ནི་བུ་ཁྲིད་ལགས་མཁར་བུ་ཆེ་ད་ལན་དབུས་གྲོས་ཚོགས་ནང་ཡར་བཞེངས་ཀྱི་ཡོད། དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བུ་ཁྲིད་ལགས་མཁར་བུ་ཆེ་གིས་སྔོན་མ་མངའ་སྡེ་གྲོས་ཚོགས་འཐུས་མི་ནང་ཡར་བཞེངས་པའི་སྐབས་སུ་ཨ་ནི་ང་རང་ཚོ་བོད་རྩ་དོན་ལ་དཔེ་མི་སྲིད་ཕན་ཐོགས་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཡར་འདི་བཞེངས་པའི་རྒྱལ་ཁ་ཐོབ་རོགས། ཐོབ་པའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་རེད། དེ་དུས་ཁོང་གིས་གོང་ས་མཆོག་ལ་ཡར་སྙན་སེང་ཞུ་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་མཆོག་དཔེ་མི་སྲིད་ཐུགས་དགྱེས་ཚོར་གནང་ཡོད་རེད། དེ་ང་ཚོ་སྤོབས་པ་རེད་བ། ཨ་ནི་དེ་མོ་རང་གི་འཇོན་ཐང་རེད། དེ་ནང་བཞིན་མོ་ད་བཞེངས་ཚར་བའི་སྐབས་རྗེས་ལ་ཨ་ནི་ཕྱག་ལས་ཧ་ལས་ཡག་པོ་གནང་རེད། ཨ་ནི་འབུར་དུ་ཐོན་པ་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་བོད་རྩ་དོན་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། གཅིག་དེ་ག་རེ་ལབ་ན་ཨ་ནི་གོང་ས་མཆོག་གི་འཁྲུངས་སྐར་གྱི་ཟླ་བ་དེ་ལ་ང་ཚོ་ག་ཟེར། བོད་ཀྱི་རིག་གཞུང་སྤྱི་ནོར་ཟླ་བ་ལ་ཅིག་གཏན་འབེབས་བྱེད་ཐུབ་ཡོད་རེད་བ། དེ་གཅིག་བྱས། དེ་ནང་བཞིན་ང་རང་ཚོ་གི་དཀའ་ངལ་ག་རེ་ཡོད་ན་མངའ་སྡེ་གི་གྲོས་ཚོགས་འཐུས་མི་ག་ཚོད་ཡོད་རེད། ད་དེ་ནང་ལོགས་ཚང་མ་གི་ནས་དེ་ནང་ནས་ཡར་བཞེངས་ཡ་རག་གསལ་བཤད་བྱེད་ཡ་རག་དེ་ནང་བཞིན་ཆབ་སྲིད་བཙོན་པ་ཨ་ནི་དཔོན་པོ་ད་ག་རེ་ཡོད་པ་ཡིན་ན་ཕ་ན་ལ་ཐོབ་ཐང་བཤད་ཡ་དང་གཅིག་ཡོད་རེད་བ། དེ་ཤུགས་ཆེན་པོ་བྱེད་ར་རེད། དེ་ཚད་ཀྱི་མ་རེད། ད་གཡས་གཡོན་གྱི་ད་མི་རིགས་འདྲ་མི་འདྲ་ཡོད་རེད་བ། ཚང་མ་གི་དཀའ་ངལ་ག་རེ་ཡོད་པ་དེ་མོ་གིས་སེལ་ཐུབ་པ་དེ་འདྲ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་བོད་པ་གཅིག་པུ་མིན་པ་ཚང་མ་ལ་དགོས་ཡ་འདི་བུ་ཁྲིད་ལགས་མཁར་བུ་ཆེ་རེད། ཨ་ནི་དེ་ཡིན་དུས་ག་ལ་ང་ཚོ་པག་ཌེལ་གཡས་གཡོན་ལ་བོད་པ་ཡོངས་སུ་རྫོགས་པ་ཨ་ནི་འོས་འཕེན་ཐུབ་མཁན་འཕེན་ཆོག་ཡ་གི་ཐོབ་ཐང་ཡོད་མཁན་འཕེན་རོགས་གནང་ལབ་ཞུ་གི་ཡིན། ད་ལྟ་བར་དུ་དཔལ་འབྱོར་རོགས་པ་རྒྱབ་སྐྱོར་གནང་མཁན་དང་དེ་ཚང་མ་ལ་བཀའ་དྲིན་ཆེ། ད་དུང་ཡིན་ན་གནང་རོགས་གནང་། ཨ་ནི་ཁྱབ་བསྒྲགས་ཡར་མར་སྦྱར་དགོས་ཀྱི་འདུག་སྒོ་བརྡུངས་ནས་འོས་ཤོག་བླུག་རོགས་ལབ་ནས་ལབ་དགོས་ཀྱི་འདུག་སྤྱིར་བཏང་མོ་རང་རྒྱལ་ཁ་ཐོབ་ཡ་གི་རེ་བ་དཔེ་ཡོད་རེད། ཡིན་ན་ཡང་ད་ལྟ་ཆབ་སྲིད་ཀྱི་གནས་སྟངས་འདི་འགྲན་རྩོད་ཆེན་པོ་ཅིག་ཆགས་ཀྱི་འདུག་ང་ཚོ་མཐོ་ཤོས་མ་འགྲོ་བ་གནང་རོགས་གནང་ལ་རེ་བ་ཞུ་གི་ཡོད། དེ་ཡིན་དུས་ག་ལ་ད་དེ་འདྲ་རེད། ད་ག་ཞིག་ལབ་ན་དབུས་ལ་སླེབས་པ་ཡིན་ན་ང་རང་ཚོ་རྩ་དོན་འདི་དཔེ་མི་སྲིད་ཕན་ཅིག་ཐོགས་ཀྱི་ཡོད་རེད། གཉིས་པ་ང་རང་ཚོ་ག་ཞིག་ལབ་དགོས་རེད་དེ། ང་ཚོ་ཞུ་གཏུག་ཞུ་གཏུག་ཞུ་གཏུག་ལ་འགྲོ་བསྡད་ཀྱི་ཡོད་རེད་བ། ཅིག་ང་ཚོ་རྒྱལ་གཅེས་པ་ད་ལྷག་བསམ་ཡོད་མཁན་ག་དུས་ན་ཆབ་སྲིད་ལས་ཀ་ཅིག་བྱེད་བསྡད་དུས་འགྲོ་བསྡད་ཀྱི་ཡོད་རེད། ད་རིང་ང་རང་ཚོ་མི་གཅིག་གྲོས་ཚོགས་ནང་སླེབས་པ་ན་ཁྱད་པར་གནམ་ས་ཤོར་གྱི་རེད་ལབ་ཞུ་བ་ཡིན། ཨ་ནི་ད་ང་རང་གི་མི་ལ་རེ་བ་ཞུ་བ་ནང་བཞིན་ང་རང་ག་རེ་བྱེད་ཡོད་ལབ་པ་ཡིན་ན། དེ་སྔོན་ད་ང་དབུས་ནང་བཞེངས་ཀྱི་རེད་ལབ་གསལ་བསྒྲགས་དང་པོ་སྐབས་སུ་ཨ་ནི་2024གི་མཇུག་དེ་མ་རེད། དེ་དུས་སྒོར་མོ་500ཅིག་ཞལ་འདེབས་གནང་བ་ཡིན། 500གནང་བ་ཡིན་ན་ཨ་ནི་གཞུང་གི་ཚུལ་ལ་350ཞིག་ལོག་གི་འདུག་དེ་ཡིན་དུས་150མ་ཞིག་འགྲོ་མ་སོང་། ད་ད་ལན་ངེད་ཀྱིས་སྒོར་མོ་1000ཞིག་ཞལ་འདེབས་བརྒྱབ་པ་ཡིན། ད་འདི་ངས་ལབ་དགོས་དེ་འདི་ཡིན། ད་སེམས་ཤུགས་འཕར་ཡ་དང་སོ་སོ་བློ་ཁོག་ལ་ཡ་བྱེད་རོགས་རྒྱབ་ཡ་ཅིག་ཨ་ནི་ཡང་ལམ་ཁ་ཧ་གོ་ཡ་བྱེད་རོགས་དེ་ཡིན་ད། དེ་ཡིན་དུས་1000བརྒྱབ་པ་ཡིན་ན་558ཅིག་ཚུར་ལོག་གི་འདུག་དེ་ཡིན་དུས་400ཚར་མ་ཞིག་འགྲོ་གི་མི་འདུག་ཨ་ནི་བོད་རྩ་དོན་དོན་ཐོག་ལ་ང་ཚོ་གི་མི་ཅིག་ཡར་སླེབས་དགོས་ཀྱི་ཡོད་རེད། དེ་གཅིག་པུ་ཚད་ཀྱི་མ་རེད། ས་གནས་མི་མང་ཡོངས་སུ་རྫོགས་པ་ལ་ཡིན་ན་དཔོན་པོ་བུ་ཁྲིད་ལགས་འདྲ་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ལྷན་རྒྱས་ཚང་མ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཕྱི་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ནས་སྨོན་ལམ་རྒྱབ་རོགས་གནང་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ།